ཨ་རིའི་ནུབ་ཕྱོགས་ཀྱི་སན་ཧྥ་རན་སིས་ཀོ་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ས་གནས་དེར་ཡོད་པའི་རྒྱུད་སྟོད་དགེ་རྩ་ཚོགས་པའི་ཚོགས་ཁང་དུ། འདས་པའི་ཕྱི་ཚེས་25ནས་27བར་ཉིན་གྲངས་གསུམ་རིང་། བྱང་ཨ་རིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་19པ་དེ་སྐོང་ཚོགས་གནང་ཞིང་། ལྷན་ཚོགས་དེའི་ཐོག་གྲོས་གཞི་དོན་ཚན་14བཞག་ནས་གོ་བསྡུར་གནང་སྟེ། མཐའ་མར་གྲོས་ཆོད་དོན་ཚན་27ཅན་ཞིག་བཞག་ཡོད་པ་རེད་འདུག། ལགས་རེད། ད་ལྟ་ང་ཚོ་བྱང་ཨ་རིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐོག་ལ་ཡ་རྩ་བའི་ང་ཚོ་གྲོས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་གལ་ཆེ་འདྲ་བོ་ཁ་ཤས་ཅིག་ཞུས་པ་ཡིན་ན། གཅིག་འདི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་རེད། སྔོན་མ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཨ་རི་ཁ་ལ་ཆིབས་བསྒྱུར་གནང་དུས་ཙམ་པ་ས་གནས་ཁག་གི་འགན་འཁུར་ཡག་གི་གོ་སྐབས་དང་དེ་འདྲའི་མང་པོ་ཅིག་རག་གི་ཡོད་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཡ་ཕེབས་ཡག་གི་གནས་སྟངས་དེ་མེད་པ་སོང་ཙང་། ད་ད་ལྟའི་ཆ་ལ་གལ་ཆེ་ཤོས་གཅིག་འདི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་མ་བརྟན་དེ་ང་རང་ཚོ་བོད་མི་ནང་ཁུལ་གྱི་མཐུན་ལམ་དམ་ཚིག་བརྟན་པོ་ཡོད་མ་ཡོད་ལ་ཡ་རག་ལས་ཀྱི་ཡོད་པ་སོང་ཙང་། ང་རང་ཚོ་ས་གནས་གཞོན་ནུ་ཁག་གི་ངོས་ནས་བོད་མིའི་ནང་ཁུལ་གྱི་མཐུན་ལམ་དམ་ཚིག་བརྟན་པོ་ཡོང་ཡ་ལ་ཡ་འགན་འཁུར་ཞུ་དགོས་ཀྱི་འདུག་ཟེར་ནས་གནས་སྟངས་གཅིག་འདི་རེད། དེ་ནས་ད་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ལ་རེད། ད་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་དང་ལས་འགུལ་འབྲེལ་བའི་ཐོག་ནས་གལ་ཆེ་ཤོས་གཅིག་དེ་ད་བོད་རང་བཙན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་འདི་ཨ་ནི་འཛམ་བུ་གླིང་ནང་ལོགས་ལ་དྲིལ་བསྒྲགས་བྱེད་ཡ་དང་། དམིགས་བསལ་གྱི་ང་རང་ཚོ་བོད་པའི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་གནས་སྟངས་འདི་མགོ་མ་ཚོས་པའི་གི་ཐོག་ནས་གྱོང་གུན་གང་ལ་གང་འཚམ་ཅིག་ཕོག་གི་ཡོད་པ་སོང་ཙང་། ཨ་ནི་གཞོན་སྐྱེས་ཚོའི་ནང་ལ་ཡིན་ནའི་བོད་རང་བཙན་གྱི་ཐོག་ནས་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ངོ་སྤྲོད་བྱེད་ཡག་གི་ཐོག་ལ་ཡ་ནུས་པ་འདོན་ཡག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་འབྱུང་འགྱུར་རྒྱ་ནག་ཏུ་སྐོང་ཚོགས་བྱེད་འཆར་ཡོད་པའི་དགུན་དུས་ཨོ་ལིམ་པིག་སི་རྩེད་འགྲན་མ་ཚོགས་པའི་སྔ་རོལ་དུ། གནས་ཡུལ་རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་བྱས་ནས། རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་མཉམ་ཞུགས་བྱེད་རྒྱུར་ཕྱིར་འཐེན་ཡོང་རྒྱུ་དང་། དེ་བཞིན་རྩེད་འགྲན་དེ་ཐད་ཀར་རྒྱང་སྲིང་བྱེད་མཁན་གྱི་བརྙན་འཕྲིན་བརྒྱུད་ལམ་ཁག་གི་རྒྱང་སྲིང་མི་བྱེད་རྒྱུ་དང་། བོད་དོན་སྐོར་ལ་དྲིལ་བསྒྲགས་ཡོང་བའི་འབོད་སྐུལ་གྱི་ལས་འགུལ་ཁག་ཅིག་སྤེལ་རྒྱུའི་གྲོས་ཆོད་བཞག་ཡོད་པ་རེད་འདུག། ད་ད་ག་ནང་བཞིན་ང་ཚོ་ཚོགས་འདུ་ཉི་མ་གསུམ་པ་དེ་ལ་ཡ་ཧོང་ཀོང་དང་ཡུ་གུར་རེད། ཐའེ་ཝན་རེད། དེ་འདྲས་ཀྱི་ད་ཅིག་འཐབ་རྩོད་པ་དང་མཉམ་དུ་ཡང་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡག་གི་གོ་སྐབས་ཅིག་བྱུང་ཡོད་རེད། དེ་དུས་ཙམ་པ་ད་གང་ཚ་ས་གནས་འདི་ལ་སན་ཧྥ་རན་སིས་ཀོ་ས་གནས་ལ་ཡོད་པ་གི་ཧོང་ཀོང་། ཡུ་གུར། ཐའེ་ཝན། ད་ག་ནང་བཞིན་རྒྱ་ནག་གི་འཐབ་རྩོད་པ་དང་མཉམ་དུ་གྲོས་བསྡུར་བྱས་བྱས། ད་གང་ཚ་ཚང་མ་ལོག་གི་བསམ་ཚུལ་གཅིག་མཚུངས་དེ་ག་རེ་རེད་འདུག་ཞུས་པ་ཡིན་ན། རྒྱ་ནག་དམར་པོའི་གཞུང་གི་འོག་ལ་ཡ་ད་ཅིག་མི་མང་མང་པོ་ཞེ་པོ་ཅིག་དཀའ་ངལ་མྱངས་བསྡད་ཀྱི་ཡོད་པ། རྒྱལ་ཁབ་ཆུང་ངུ་ཆུང་ངུ་མང་པོ་ཅིག་གིས་ད་རང་བཙན་བཙན་བཟུང་བྱས་པ་དེ་ཚོ་ང་ཚོས་བསྐྱར་གསོ་དགོས་ཀྱི་རེད། དེ་ཚོའི་ཆེད་དུ་ང་ཚོས་མཉམ་རུབ་ཀྱི་ཐོག་ནས་ནུས་པ་སྤུངས་དགོས་ཀྱི་རེད། ལས་དོན་བྱེད་དགོས་ཀྱི་རེད་ཟེར་ནས་ད་གང་ལྟར་མ་གྲོས་བསམ་པ་གཅིག་མཐུན་འདྲ་པོ་ཅིག་རེད། ད་ཐེངས་ཀྱི་བྱང་ཨ་རིའི་ས་གནས་གཞོན་ནུའི་འགན་འཛིན་ལྷན་ཚོགས་འདིའི་ཐོག་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་། སྒྲིག་འཛུགས་དང་ཕྱི་འབྲེལ་འགན་འཛིན་སྤེན་པ་གཉིས་ཕེབས་ཡོད་པ་དང་། དེ་བཞིན་ས་གནས་ཁག་ལྔ་ནས་ཚོགས་བཅར་བ་21བྱང་ཨ་རིའི་ས་གནས་གཞོན་ནུའི་འགན་འཛིན་ལྷན་ཚོགས་ཐེངས་19པའི་འདིའི་ཐོག་བཅར་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།